སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་5་པ་སྣྲོན་ཟླ་བའི་ཚེས་པ་14་སྔ་མ་དང་། ཕྱི་ལོ་2024་ལོའི་ཟླ་བ་6་པའི་ཚེས་20་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་དྲུ་པ་ཏི་མུར་མུ་མཆོག་གི་སྐྱེས་སྐར་ལ་འཚམས་འདྲི་མཛད་པའི་སྐོར་དང་། བལ་ཡུལ་དུ་མ་ཧཱ་གུ་རུའི་འབུམ་ཚོགས་དང་མོན་གྷོ་འདོད་རྒུ་གླིང་དུ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྨན་བླའི་གཟུངས་སྔགས་སྨན་སྒྲུབ་ཞུས་པའི་སྐོར། ཧྥ་རན་སིའི་རྒྱལ་ས་པེ་རི་སིར་བོད་དང་ཧི་མ་ལའི་དུས་སྟོན་ཐེངས་23་པ་འཚོགས་པའི་སྐོར། རྒྱ་གར་ལྷོ་ཕྱོགས་མོན་གྷོ་དགའ་ལྡན་ཤར་རྩེར་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་འཚོགས་པའི་སྐོར། ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་ནི་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་དྲུ་པ་ཏི་མུར་མུ་མཆོག་དགུང་ལོ་66་ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་དང་སྦྲགས། སྲིད་འཛིན་མཆོག་སྐུ་ཁམས་གསལ་ཐང་དང་བདེ་སྐྱིད་ལྡན་པ། དེ་བཞིན་གནའ་བོའི་རྒྱལ་ཁབ་འདི་ཡི་དབུ་ཁྲིད་ཀྱི་ལས་ཁུར་ཐོག་ལ་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་སྙིང་རྗེ་དང་འཚེ་བ་མེད་པའི་གནའ་བོའི་རིག་གཞུང་ཕྱུག་པའི་འཛམ་གླིང་ནང་གི་མང་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་ཡིན་ལ། འཛམ་གླིང་ཞི་བདེ་དང་བདེ་སྐྱིད་ལ་ལེགས་སྐྱེས་ཕུལ་བའི་ནུས་པ་ལྡན་ཡོད་ཅེས་དང་། རྒྱ་གར་གྱི་སྟོབས་ཤུགས་དང་འགོ་ཁྲིད་ཀྱི་ནུས་པ་ལ་ཡིད་སྨོན་མཛད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་མཚོན་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་འདི་བཞིན་བོད་མིའི་ཆོས་ཀྱི་འབྱུང་ཁུངས་ཡིན་པ་དང་། བྱམས་བརྩེ་གོང་མཐོར་གཏོང་ཐབས་དང་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་གཞི་རྩ་དེ། རྒྱ་གར་གྱི་གནའ་བོའི་རིག་གཞུང་ལས་མཆེད་པའི་སེམས་ཁམས་རིག་པའི་ཤེས་བྱ་དེ་དག་ལག་བསྟར་གོང་འཕེལ་རྒྱ་གང་ཆེ་ཡོང་ཐབས་སུ། མགོན་པོ་གང་ཉིད་ནས་ཐུགས་ཁུར་ཆེ་བཞེས་མཛད་དང་མཛད་མུས་ཡིན་པ་འཁོད་འདུག། བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་སྣེ་ཁྲིད་པའི་ཁུལ་དེ་ཡི་མ་ཧཱ་གུ་རུའི་འབུམ་ཚོགས་གོ་སྒྲིག་ཚོགས་ཆུང་ནས་ཟླ་བ་འདིའི་ཚེས་14་ནས་17་བར་ཉིན་གྲངས་བཞིའི་རིང་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འདབས་དཔལ་རྒྱལ་བ་ཞེ་ཆེན་གདན་ས་ཆེན་མོ་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་དུ་བྱང་གཏེར་རིག་འཛིན་གདུང་སྒྲུབ་ཀྱི་སྒོ་ནས་འབུམ་ཚོགས་འབུལ་གཤོམ་དང་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྨན་བླའི་གཟུངས་སྔགས་གྲངས་གསོག་རྒྱ་གང་ཆེ་གནང་འདུག། སྐབས་དེར་བལ་ཡུལ་ཀཏ་མན་ཌུའི་ལུང་གཤོངས་སུ་ཆགས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་རིས་མེད་དགོན་སྡེ་གྲྭ་ཚང་ཁག་16་ནས་མཁན་བླ་སྤྲུལ་དང་དགེ་བཤེས་སོགས་དབུ་བཞུགས་ཐོག་གྲྭ་བཙུན་གྱི་གྲངས་འབོར་སྟོང་ཕྲག་བརྒལ་བ་ལྷན་འཛོམས་བྱུང་འདུག་ལ། ཞབས་རིམ་གསོག་སྒྲུབ་ཆེད་ཉིན་ལྟར་ས་གནས་བོད་མི་600་བརྒལ་བ་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཁ་སང་རྒྱལ་བའི་ལྷག་དཀར་ཉིན་དང་བསྟུན། མོན་གྷོ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ། ས་གནས་མི་མང་ཚོགས་ཁང་དུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེའི་ཞབས་པད་རྡོ་རྗེའི་ཁམས་སུ་བརྟན་པ་དང་། ལྷག་པར་དུ་མགོན་པོ་གང་ཉིད་རིང་མིན་ཨ་རིར་ཞབས་པུས་སྨན་བཅོས་ཆེད་ཆིབས་བསྒྱུར་བསྐྱངས་གཏན་འཁེལ་བར་སྨན་བླའི་གཟུངས་སྔགས་སྨན་སྒྲུབ་ཞུས་འདུག། དེ་ཡང་ཞབས་རིམ་ཐོག་ལ་དགའ་ལྡན་ཚོགས་ཆེན་གྱི་ཆེན་མོ་དང་། ཤར་རྩེ་དང་བྱང་རྩེ་གཉིས་ཀྱི་ཆེན་མོ། ད་ག་ནང་བཞིན་ཤར་རྩེ་གྲྭ་ཚང་ནས་དགེ་བཤེས་ལྔ་བཅས་དབུ་བཞུགས་ཐོག་ལ་ས་གནས་བོད་མི་700་ཙམ་མཉམ་ཞུགས་ཀྱིས་སྨན་བླའི་གཟུངས་སྔགས་གྲངས་གསོག་གནང་འདུག། ཁ་ཉིན་གཟའ་མཇུག་ཏུ་ཧྥ་རན་སིའི་རྒྱལ་ས་པེ་རི་སིར་བོད་དང་ཧི་མ་ལའི་དུས་སྟོན་ཐེངས་23་པ་དེ་ཚོགས་ཡོད་པ་དང་། ཕྱི་ཚེས་14་ནས་16་བར་ཉིན་གྲངས་གསུམ་གྱི་དུས་སྟོན་སྲུང་བརྩི་ཡི་དབུ་འབྱེད་མཛད་སྒོའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། ཁཱན་ཨན་མཆོད་རྟེན་གྱི་དགེ་འདུན་པ་ཐིག་ཁོང་ཏོ་ལགས། པེ་རིས་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཇི་ནི་ཝི་ཀ་རི་གོས་ལགས། པེ་རིས་གྲོང་སྡེ་12་ཀྱི་སྤྱི་ཁྱབ་གཞོན་པ་གའི་ཏ་པ་ཁི་ལགས། གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨན་དྲེ་ག་ཏོ་རིན་ལགས། བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། ས་གནས་བོད་རིགས་ཚོགས་པའི་ཚོགས་གཞོན་བཅས་གཙོ་བཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་རིག་གཞུང་རྒྱུན་འཛིན་དང་སྤྱི་ཚོགས་འཆམ་མཐུན་ཡོང་བར་དེ་ལྟ་བུའི་དུས་སྟོན་གལ་གནད་ཆེན་པོ་ཡིན་སྐོར་གསུངས་ཤིང་། ཚོགས་བཅར་བ་རྣམས་ནས་བོད་ནང་གི་ཛ་དྲག་གནས་སྟངས་བརྗེད་རྒྱུ་མེད་སྐོར་དྲན་སྐུལ་གནང་འདུག། དུས་སྟོན་འདིའི་ཐོག་ལ་དཀྱིལ་འཁོར་དང་དེང་རབས་རིས་མེད་འགྲེམས་སྟོན། ནང་པའི་མཁོ་ཆས་ཚོང་ཁང་། བོད་ཟས་ཟ་ཁང་། གཞས་སྣ་འཁྲབ་སྟོན། སྒོམ་ཉམས་ལེན། སྙན་ངག་གྱེར་འདོན། བགྲོ་གླེང་ཚོགས་འདུ་སོགས་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་ཧྥ་རན་སིའི་ཁྲིམས་དོན་བློན་ཆེན་ཟུར་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་མཛའ་གྲོགས་སྐུ་ཞབས་རོ་བར་བ་ཏིན་ཏར་ལགས་ལ་རྗེས་དྲན་གྱི་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་འདུག། ཐེངས་འདིའི་བོད་དང་ཧི་མ་ལའི་དུས་སྟོན་ཐོག་ལ་མང་ཚོགས་5000་བརྒལ་བ་འདུ་འཛོམས་བྱུང་ཡོད་པ་རེད་འདུག། གཞི་རྩའི་སྦྲ་སེལ་སྐུ་ཚབ་དོན་ཁང་ཁྱབ་ཁོངས་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་ཡན་ལག་བོད་ཁང་ནས་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་བོད་དང་ཧི་མ་ལའི་དུས་སྟོན་འདི་བཞིན་དེ་སྔ་ཕྱི་ལོ་2000་ལོ་ནས་དབུ་འཛུགས་གནང་བ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་དགའ་ལྡན་ཤར་རྩེ་མགྲོན་ཁང་དུ་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་ལྷག་པ་བར་ཉིན་གྲངས་གསུམ་གྱི་རིང་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དང་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་བཅས་ཀྱི་ཐོག་ལ་ཟབ་སྦྱོང་གོ་སྒྲིག་ཞུས་ཡོད་པ་རེད། ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་མོན་གྷོ་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ལགས་དང་རེག་ཊར་བསྟན་འཛིན་གྲགས་པ་ལགས། ཟབ་ཁྲིད་པ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་ཤེས་ཡོན་གྱི་ཆེད་ལས་པ་འབུམ་རམས་སྐལ་བཟང་དབང་འདུས་ལགས་ གཙོ་བཞུགས་གནང་འདུག། ཕྱི་ཚེས་17ནས་19བར་ཉིན་གྲངས་གསུམ་གྱི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ནང་ལ། མོན་གྷོ་སམ་བྷོ་ཊ་གཏན་སློབ་དང་གཞི་རིམ་འོག་མའི་ཡན་ལག་སློབ་གྲྭ། གཞིས་གྲོང་དྲུག་པའི་ཉིན་སློབ། དགོན་སྡེ་ཁག་གསུམ་གྱི་སློབ་གྲྭ་བཅས་ནས་ཁྱོན་དགེ་རྒན་41མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་ཤེས་ཡོན་སྲིད་བྱུས་གཉིས་དང་འབྲེལ་བའི་ཤེས་ཡོན་གྱི་ངོ་བོ་དང་དགོས་པ། དམིགས་ཡུལ་བཅས་དང་། དགེ་རྒན་དང་འཛིན་གྲྭའི་ནང་སློབ་ཁྲིད་གནང་ཕྱོགས། དཔྱད་ཞིབ། སྐད་ཡིག་སློབ་ཁྲིད། ན་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོ། དགེ་རྒན་གྱི་ཆེད་ལས་ཡར་རྒྱས་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཟླ་བ་འདིའི་ཚེས་4ནས་17བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བདུན་ཕྲག་གཉིས་ཀྱི་རིང་ལ་གོ་སྒྲིག་ཞུས་པའི་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་མཇུག་སྒྲིལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱ་གར་གྱི་སློབ་གྲྭ་ཁག་ཏུ་འགྲིམ་བཞིན་པའི་རང་རེའི་བོད་ཕྲུག་རྣམས་ལ་བོད་ཀྱི་རིག་གཞུང་སྐོར་ལ་ཤེས་རྟོགས་རྒྱུས་མངའ་དང་། དེ་བཞིན་བོད་མི་སྤྱི་ཚོགས་དང་འབྲེལ་ཐག་ཉེ་རུ་ཡོང་ཐབས་ཆེད་དུ་དམིགས་པའི་ལས་གཞི་ཞིག་ཡིན་པ་རེད། ཐེངས་འདིའི་གོ་རྟོགས་ལས་གཞིའི་ནང་ལ་སློབ་ཕྲུག་རྣམས་ལ་བོད་ཀྱི་རྒྱལ་རབས་དང་སྐད་ཡིག། སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་ཀྱི་སློབ་གསོ་བཅས་ཀྱི་སྐོར་ལ་སློབ་ཁྲིད་གནང་ཡོད་པ་མ་ཟད། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་རིག་གཞུང་ལྟེ་གནས་ཁག་དང་དགོན་སྡེ་ཁག། བོད་མིའི་སྒྲིག་འཛུགས་བཅས་སུ་བོད་ཀྱི་རིག་གཞུང་དང་བོད་ཀྱི་གནད་དོན་ཐད་ལ་དངོས་སུ་རྒྱུས་ལོན་གནང་རྒྱུ་བྱུང་ཡོད་པ་རེད། ལས་གཞི་འདིའི་མཇུག་བསྡོམས་མཛད་སྒོར་ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་སྒྲོལ་དཀར་ལགས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་གཙོ་བཞུགས་ཀྱིས་སློབ་མ་རྣམས་ལ་ཟབ་སྦྱོང་ལེགས་གྲུབ་ཀྱི་གཟེངས་བསྟོད་ཕྱག་འཁྱེར་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།